ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། དེ་རིང་ཚེས་18པའི་ཉིན་མོ་ལ་སླར་ཡང་ནང་པའི་བུད་མེད་རླབས་ཆེན་གྱི་ལེ་ཚན་དུ་དགའ་བསུ་ཞུ་གི་ཡོད། དེ་རིང་གི་ལེ་ཚན་འདི་བོད་ཀྱི་ལོ་རྒྱུས་སྟེང་གི་མཛད་རྗེས་ཅན་གྱི་བུད་མེད་སྔ་ཤོས་དང་སྙན་གྲགས་ཆེ་ཤོས་གུ་རུ་རིན་པོ་ཆེ་གི་གསང་ཡུམ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐོར་ལ་ཆགས་བསྡད་ཡོད་རེད། ཡེ་ཤེས་མཚོ་རྒྱལ། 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 It is the story of the enlightenment of Yeshe Tsogyal. Yeshe Tsogyal, often revered as the mother of Tibetan Buddhism. སྤྱིར་བཏང་ནས་ལེ་ཚན་འདིའི་ཐོག་ལ་ང་ཚོ་ད་ལྟ་བར་དུ་རྒྱ་གར་དང་བོད་གཉིས་ཀ་ནས་བྱུང་བའི་བུད་མེད་ཅིག་ཆོས་ཕྱོགས་ཀྱི་ཐོག་ནས་མཛད་རྗེས་ཅན། མཛད་རྗེས་ཆེན་པོ་བྱུང་འདུག་པ་དེ་འདྲ་མང་པོ་ཅིག་སྐོར་ལ་སྐད་ཆ་བཤད་ཡོད་རེད། མཁའ་འགྲོ་མ། རྣལ་འབྱོར་མ། རྟོགས་ལྡན་མ། གྲུབ་ཐོབ་མ་དེ་འདྲའི་སྐོར་ལ་མང་པོ་སྐད་ཆ་ག་ལ་གང་འཚམ་ཅིག་བཤད་ཡོད་རེད། ད་རུང་ཡང་མང་པོ་ཅིག་སྐོར་ལ་སྐད་ཆ་བཤད་ལྷག་བསྡད་ཡོད་རེད་དེ། བོད་རང་གི་ལོ་རྒྱུས་ཐོག་ལ་ཅིག་ལྟ་ཡོང་དུས། བོད་ལ་བྱུང་བའི་བུད་མེད་མཁའ་འགྲོ་རྣལ་འབྱོར་མ་དེ་འདྲ་གི་ནང་ལོགས་ནས་ཅིག་བལྟས་ཡོང་དུས་ག་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་ཚང་མའི་ནང་ལོགས་ནས་ཅིག་དམིགས་བསལ་ཅན་དང་མ་འདྲ་བ་ཅིག་ཏན་ཏན་གྱི་ཆགས་བསྡད་ཡོད་རེད། གུ་རུ་རིན་པོ་ཆེ་རང་ཉིད་ཀྱི་ཞལ་ནས་ཀྱང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐོར་ལ་ཚིག་དེ་འདྲ་ཞིག་གསུངས་ཡོད་རེད། ཁྱེད་འདྲའི་བུད་མེད་ཡ་མཚན་ཅན། འཇིག་རྟེན་འཁོར་འདིར་སྲིད་པ་ཙམ། ངར་ཡང་མ་བྱོན་ཕྱིས་མི་འབྱོན། ཕྱིན་ཆད་བྱོན་པ་ངས་མི་ཚོར། ཡེ་ཤེས་མཚོ་རྒྱལ་ཨ་ལ་ལ་ཞེས་བྱས་བསྟོད་བསྔགས་དེ་འདྲ་ཅིག་གནང་ཡོད་རེད། ཅིག་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་བར་དུ་ལ་ཡང་ང་ཚོ་འཇིག་རྟེན་གྱི་ཁམས་འདི་ལ་དེ་ལྟ་བུའི་གི་བུད་མེད་ཡ་མཚན་ཅན་བྱོན་མྱོང་ཡོད་མ་རེད་ལ། མ་འོངས་པ་ལ་ཡང་ཨ་ནི་ཁོང་ལྟ་བུའི་གི་ཅིག་མཁའ་འགྲོ་དང་སྐྱེས་མ་རླབས་ཆེན་ཅིག་འབྱུང་སྲིད་ཀྱི་མ་རེད་ཟེར་ཞིག་དེ་འདྲ་གསུངས་ཡོད་རེད། གུ་རུ་རིན་པོ་ཆེ་གིས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་དེ་འདྲས་ཀྱི་བསྟོད་བསྔགས་གནང་ཡ་དང་། ད་ངེད་ཀྱི་ད་ལྟ་བོད་ནང་ལོགས་ལ་ཅིག་ད་ལྟ་བར་དུ་ལ་ཡང་བྱུང་བའི་རྣལ་འབྱོར་མ་དང་མཁའ་འགྲོ་ཚང་མའི་ནང་ལོགས་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་དམིགས་བསལ་ཅན་ཅིག་ཆགས་ཡ་གི་རྒྱུ་མཚན་དང་ལོ་རྒྱུས་དང་རྒྱབ་ལྗོངས་རྣམ་པ་ཚོ་ལ་རིམ་པས་ཞུ་ཡས་ཀྱི་ཆེད་དུ་དེ་རིང་ངེད་ཀྱི་ལེ་ཚན་འདི་བརྙན་ཐུང་གཅིག་ནང་ལོགས་ལ་མ་བཟོས་པ་བྱས། བགོ་བཤའ་གསུམ་ལ་བརྒྱབ་པ་ཡིན་ན་དེ་སྟབས་བདེ་ཡ་ཡོང་ས་རེད་བསམ་བསམ་འདྲ་བྱུང་སོང་། བརྙན་ཐུང་ཨང་དང་པོ་འདི་གི་ནང་ལོགས་ལ་དང་པོ་ཨ་ལི་སྔོན་ལ་ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྤྱིར་བཏང་ནས་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་ཁོང་གི་མཛད་རྗེས་གཙོ་བོ་ག་རེ་ག་རེ་བསྐྱངས་ཡོད་མེད་འདིའི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཅིག་ཞུ་ཡ་བྱས། དེ་ནས་བརྙན་ཐུང་ཨང་གཉིས་པ་འདི་གི་ནང་ལོགས་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་འབྲེལ་བའི་ཡིག་ཆ་ག་རེ་ག་རེ་རག་གི་ཡོད་མེད། དཔེར་ན། འདི་ང་ཚོ་དྲི་བ་ཡོང་གི་རེད་བ། ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་འདི་ག་ཙམ་གྱི་སྙན་གྲགས་ཆེན་པོ་རེད། འདི་ག་ཙམ་གྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ཐང་རྒྱལ་རབས་དང་རྡོ་རིང་དང་ཏུན་ཧོང་ཡིག་ཆ་དེ་འདྲའི་ནང་ལོགས་ལ་ཨ་ནི་ཁོང་གི་མཚན་དེ་རག་གི་འདུག་དང་མི་འདུག་ཁོང་གི་ད་རྣམ་ཐར་ག་རེ་ག་རེ་མཇལ་ཡོད་རེད་ཟེར་ཞིག་འདི་དྲི་བ་ཡོང་གི་རེད་བ། འདི་སྐོར་ལ་ཡང་སྐད་ཆ་ཁ་ཁ་བཤད་བྱེད་རོགས། འདི་བརྙན་ཐུང་ཨང་གཉིས་པ་དེ་བཟོ་དགོས་བསམ་སོང་། དེ་ནས་བརྙན་ཐུང་ཨང་གསུམ་པ་དེའི་ནང་ལོགས་ལ་ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་མཛད་རྣམ་རྒྱས་པ་ཞུ་ཡ་བྱས། དེ་ཡང་ད་ལྟ་གཏེར་སྟོན་དཔའ་བོ་སྟག་ཤམ་ནུས་ལྡན་རྡོ་རྗེ་གིས་བརྩམས་པའི་རྣམ་ཐར་དེ་རྣམ་པ་ཚོ་ལ་ངེད་ཀྱིས་ད་གང་གི་སྐད་འདྲ་བོ་ཅིག་ཞུ་བསམ་སོང་། བརྙན་ཐུང་ཨང་གསུམ་པ་དེའི་ནང་ལོགས་ལ། འོ་འདི་འདྲ་བྱས། ཨ་ནི་སྤྱིར་བཏང་ནས་ད་ང་ཚོ་ཚང་མས་མཁྱེན་གསལ་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་བོད་ལ་ཧི་མ་ལ་ཡའི་རི་རྒྱུད། འབྲུག་བལ་ཡུལ་ཚང་མ་ལ་ཡང་ཁྱབ་བསྡད་པ་སྙན་གྲགས་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་རྒྱལ་སྤྱིའི་སྡིངས་ཆའི་སྟེང་དུ་ཡང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྙན་གྲགས་གང་ལ་གང་འཚམ་ཅིག་བྱུང་ཡོད་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་མཛད་རྣམ་དབྱིན་ཇི་དང་དེ་མིན་པའི་གི་སྐད་ཡིག་མང་པོ་ཅིག་ལ་བསྒྱུར་ཡོད་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐོར་ལ་རིགས་གཅིག་རྐང་འཛིན་བྱེད་མཁན་བྱུང་ཡོད་རེད། ད་ག་ནང་བཞིན་དུ་རྩོམ་ཤོག་རེད། ཨ་ནི་བགྲོ་གླེང་ཁག་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐོར་ལ་བཀའ་མོལ་གནང་ཡ་དེ་འདྲ་ད་མང་པོ་ཞེ་ཅིག་མཐོང་ཡ་འདུག་འདི་ཆ་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐོར་ལ་དཔྱད་པ་བྱེད་རྒྱུ་གསར་ཤོས་འདྲ་བོ་དེ་ད་2020གི་ལོ་ལ་Professor Zhou Liang གིས་Conceiving the Mother of Tibet: The Life, Lives and Afterlife of the Buddhist Saint Yeshe Tsogyal ཞེས་པའི་ཁོང་གིས་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐོར་ལ་PhD རིགས་གཅིག་རྐང་འཛིན་གནང་ཤག་ད་འདི་ད་ལྟའི་ཆ་ལ་གསར་ཤོས་འདྲ་བོ་ཆགས་བསྡད་ཤག་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐོར་ལ་རྩོམ་ཤོག་དང་གཏམ་བཤད་སྤེལ་མཁན་སྐད་གྲགས་ཆེ་ཡ་ད་Professor Janet རྒྱ་མཚོ་རེད། ཨ་ནི་ད་ག་ནང་བཞིན་འབྲུག་ནས་ཡིན་པའི་ད་ཤོ་བསོད་ནམས་ཀུན་དགའ། ཨ་ནི་ད་ལྟ་Dakini Translations གི་དྲ་རྒྱ་གི་དོ་བདག་Edel Tomalin གིས་དེ་དྲ་ཚིགས་ལ་ཡང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐོར་ལ་དཔྱད་པ་དང་རྩོམ་དེ་འདྲ་སྤེལ་རྒྱུ་མང་པོ་བྱས་ཡོད་རེད། ཨ་ནི་ཁོང་བོད་ཀྱི་ལོ་རྒྱུས་སྟེང་ལ་ཡ་ཅིག་ཆོས་ཕྱོགས་ཀྱི་ཐོག་ནས་མཛད་རྗེས་ཅན་གྱི་བུད་མེད་སྔ་ཤོས་དང་མཛད་རྗེས་རྒྱས་ཤོས་ཡིན་པའི་ཆ་ནས་ཀྱང་ཁོང་གི་མཚན་ལ་ཡ་ཨ་ནི་The Mother of Tibetan Buddhism བོད་ཀྱི་ནང་བསྟན་གྱི་མ་ཡུམ་ཆེན་མོ་ཟེར་ཅིག་གྲགས་བསྡད་ཡོད་རེད། ད་ག་ནང་བཞིན་དུ་ཁོང་གི་ཡིག་ཆ་ལ་ཆ་མཚོན་པ་ཡིན་ན་ད་ལྟ་བར་དུ་ལ་ཡ་བོད་ལ་ཅིག་ མཁའ་འགྲོ་མ་དང་རྣལ་འབྱོར་མ་སྙན་གྲགས་ཅན་དེ་འདྲ་བྱུང་ཡོད་རེད། མ་གཅིག་ལབ་སྒྲོན་བྱུང་ཡོད་རེད། སེ་ར་མཁའ་འགྲོ་བཞུགས་སའི་རྗེ་བཙུན་མ་ཅིག་ཨ་ཆོས་ཀྱི་སྒྲོལ་མ། སེ་ར་མཁའ་འགྲོ་ཟེར་བྱས་དེ་འདྲ་མང་པོ་བྱུང་ཡོད་རེད་བ། ཡིན་པ་ཡིན་ནའི་དེ་ཚོ་ཚང་མའི་ནང་ལོགས་ནས་རྣམ་ཐར་གྱི་ཡིག་ཆ་མང་ཤོས་མཇལ་ཡོད་པ་དེ་ཕལ་ཆེར་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཆགས་བསྡད་ཡོད་རེད། ང་རང་ལ་ཆ་མཚོན་པ་ཡིན་ན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྐོར་ལ་ད་ལྟའི་གི་གཏམ་བཤད་འདི་གྲ་སྒྲིག་བྱེད་དུས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་མཛད་རྣམ་ཁག་མི་འདྲ་བ་དགུ་མཇལ་སོང་། ད་དེ་ལས་མང་བ་ཡོད་སྲིད་ཀྱི་རེད་བ། ཨ་ནི་ད་ག་ནང་བཞིན་གུ་རུ་རིན་པོ་ཆེ་གི་མཛད་རྣམ་ནང་ལོགས་ལ་ཡང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐོར་ལ་འདོན་གྱི་ཡོད་པ་བྱས། ཅིག་བོད་པའི་ལོ་རྒྱུས་ནང་ལོགས་ལ་ཡང་ཡིག་ཆ་བུད་མེད་ཅིག་ལ་གཞི་བཞག་བྱས་མཛད་རྣམ་གྱི་ཡིག་ཆ་མང་ཤོས་མཇལ་ཡོད་པ་དེ་ཕལ་ཆེར་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཆགས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་ང་ཚོ་བརྗོད་གཞི་དངོས་ནས་འགོ་བརྩམས་བྱས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གལ་ཆེན་པོ་དང་རྩ་ཆེན་པོ་ཡིན་པའི་གི་སྐོར་ལ་སྐད་ཆ་ཏོག་ཙམ་བཤད་པ་ཡིན་ན། སྤྱིར་བཏང་ནས་ང་ཚོ་སྤྱི་ཚོགས་ལ་བལྟས་པ་ཡིན་ན། བོད་ལ་བྱུང་བའི་བོད་པའི་རང་གི་ཅིག་མཁའ་འགྲོ་མ་དང་རྣལ་འབྱོར་མ་ཚང་མའི་ནང་ལོགས་ནས་ཅིག་ཡོངས་གྲགས་ཆེ་ཤོས་དེ་ད་ཕལ་ཆེར་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཆགས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་དཔེར་ན་ང་ཚོ་ད་གུ་རུ་རིན་པོ་ཆེ་གི་གནས་མཇལ་ག་པར་ཕྱིན་པ་ཡིན་ནའི་གུ་རུ་རིན་པོ་ཆེ་གི་ཐང་ག་རེད། ལྡེབས་རིས་རེད། སྐུ་རེད། མང་ཆེ་བའི་གི་ནང་ལོགས་ལ་ཅིག་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་ལྷ་ལྕམ་མནྡ་ར་བ་མཇལ་ཡོད་པ་རེད་བ། དེ་དང་མཉམ་དུ་ཅིག་ང་ཚོ་གུ་རུ་རིན་པོ་ཆེ་གི་སྐད་ཆ་བཤད་དུས་ནི་ཞར་དང་ཞོར་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་མཚན་ཐོན་བསྡད་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཅིག་ང་ཚོའི་སེམས་པའི་ནང་ལོགས་ལ་ཡང་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རྩ་ཆེན་པོ་དང་གལ་ཆེན་པོ་ཡིན་པའི་གི་རྒྱུ་མཚན་གཙོ་བོ་དེ་གུ་རུ་རིན་པོ་ཆེ་གི་གསང་ཡུམ་གྱི་སྣང་བ་དེ་ཤར་བྱས་ང་ཚོ་རྩ་ཆེན་པོ་དང་གལ་ཆེན་པོ་ཅིག་བརྩི་ཡ་ཅིག་ཡོང་བསྡད་ཡོད་ར། རང་བཞིན་གྱི་ཡིན་པ་ཡིན་ནའི། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རང་གིས་ཅིག་གུ་རུ་རིན་པོ་ཆེ་གི་གསང་ཡུམ་ཡིན་པ་ཙམ་དུ་མ་ཟད། ད་ཁོ་རང་རང་གིས་ཨ་ནི་མཛད་རྗེས་དམིགས་བསལ་ག་རེ་ག་རེ་གནང་ཡོད་རེད། ག་རེ་ག་རེ་མཛད་ཡོད་རེད་ཟེར་ན་ཡང་ང་ཚོ་དེ་མགོ་འཐོམ་འགྲོ་ཡ་འདྲ་བོ་ཆགས་འགྲོ་འདུག་དེ་ག་ཟིག་གི་ཡོངས་གྲགས་ཆེན་པོ་ཆགས་ཀྱི་ཡོད་མ་རེད། ང་རང་ལ་ཆ་མཚོན་པ་ཡིན་ནའི་ཅིག་ད་ལྟའི་གཏམ་བཤད་འདི་གྲ་སྒྲིག་བྱེད་ཡོང་དུས་ད་མཛད་རྣམ་འདི་ཚོ་ཞིབ་ཚགས་པོ་ཀློག་རོགས། ང་རང་ལ་ཡང་དཔེ་ངོ་མཚར་གྱི་ཚོར་སྣང་འདི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ཨ་མ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་འདི་ག་ཟིག་གི་མཛད་རྗེས་ཅན། འདི་ག་ཟིག་གི་མཛད་རྗེས་རླབས་ཆེན་ཅིག་བྱུང་འདུག་བསམ་ནས་ང་རང་ལ་དཔེ་ག་རེ་ཟེར་དགོས་རེད་དེ། ངོ་མཚར་གྱི་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་སོང་། ཨ་ནི་དེ་ཚོའི་ནང་ལོགས་ནས་ཅིག་ཨ་ལེ་དང་པོ་སྔོན་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་བྱོན་ཡས་ཀྱི་དུས་ཚོད་དེ་ཁོ་རང་བོད་ཀྱི་ལོ་རྒྱུས་ཐོག་ལ་མ་འདྲ་བ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཁོང་བྱོན་ཡས་ཀྱི་དུས་ཚོད་དེ་དུས་རབས་བརྒྱད་པ། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱིས་རྒྱ་གར་ནས་པཎྜི་ཏ་སློབ་དཔོན་མང་པོ་ཅིག་གདན་དྲངས། ད་གུ་རུ་པདྨ་འབྱུང་གནས་དང་མཁན་ཆེན་ཞི་བ་འཚོ་དང་བི་མ་ལ་མི་ཏྲ་མང་པོ་ཅིག་གདན་འདྲེན་ཞུས། ཨ་ནི་བསམ་ཡས་ཀྱི་གཙུག་ལག་ཁང་ཐོག་མར་བཞེངས། རབ་བྱུང་གི་སྡེ་ཐོག་མར་བཙུགས། ཆོས་མང་པོ་ཅིག་རྒྱ་གར་ནས་ཚུར་བོད་སྐད་ལ་བསྒྱུར། དེ་འདྲ་ཅིག་བོད་ཀྱི་ལོ་རྒྱུས་སྟེང་ལ་ཡ་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་དར་སྤེལ་གནང་ཡས་ཀྱི་དུས་ཚོད་དཔེ་གནད་འགག་ཅན་དེ་འདྲ་ཅིག་ལ་ཡ་འཁྲུངས་པ་རེད། ད་ལྟ་ནས་བརྩི་བ་ཡིན་ན་དཔེ་མི་སྲིད་པའི་སྔ་པོ་རེད་བ། དུས་རབས་བརྒྱད་པ་བྱེད་དུས་ད་ད་ལྟ་ནས་བརྩིས་ན་ལོ་1000་ལྷག་ཕྱིན་པ་རེད་བ། དེ་ཡིན་དུས་ག་ལ་ད་ལོ་རྒྱུས་ཀྱི་སྟེང་ནས་བལྟས་ན་དཔེ་མི་སྲིད་པའི་སྔ་པོ། བསྟན་པ་སྔ་དར་གྱི་དུས་ཚོད། ས་ལོ་ཙཱ་བ་རིན་ཆེན་བཟང་པོ་དང་དེ་ནས་དེ་གི་སྔོན་ལ་གླང་དར་མ་གི་བསྟན་པ་མ་བསྡུས་པའི་སྔོན་གྱི་སྐད་ཆ་རེད་ད། དེ་འདྲའི་སྔ་པོ་རེད་མ། འཁྲུངས་ཡ་དེ་ཡང་ཨ་ནི་ཁོང་འཁྲུངས་ས་གི་ཁྱིམ་ཚང་དེ་ཡང་མི་ཚང་དཀྱུས་མ་དེ་འདྲ་མ་ཡིན་པ་བྱས། སྐབས་དེ་དུས་བོད་ཀྱི་ཆོས་རྒྱལ་དབང་བསྒྱུར་སའི་རྒྱལ་ཕྲན་ཆུང་ཆུང་བདུན་ཡོད་རེད་གསུང་གི་འདུག་ད་ཁོ་རང་དབང་བསྒྱུར་སའི་གི་ལུང་པ་བདུན་ཡོད་ཟེར་བ་དེ་གི་ནང་ལོགས་ནས་གཅིག་མཁར་ཆེན་ཟེར་བྱས་ལུང་པ་ཡོད་ཟེར་བ་དེ་གི་དཔོན་པོ་ཆེན་པོ་གཅིག་གི་ཨ་ནི་སྲས་མོ་ལ་ཡ་སྐུ་འཁྲུངས་ཤག་ཨ་ནི་མཁར་ཆེན་གྱི་དཔོན་པོ་ལ་འཁྲུངས་པ་སོང་ཙང་ཁོང་གི་མཚན་གཞན་དག་ཅིག་མཁར་ཆེན་བཟའ་ཟེར་ཅིག་ཆགས་བསྡད་ཡོད། ད་ལྟ་སྐུ་པར་ཅིག་འདུག་ཨ། སྐུ་པར་དེའི་འོག་ལ་མཁར་ཆེན་མཚོ་རྒྱལ་ཟེར་ཅིག་བྲིས་འདུག་ཨ། འོ་དེ་རེད། དེ་མོ་ར་སྐུ་འཁྲུངས་ས་དེ་དེ་ཨ་ན་ཡིན་པས་ལ། ད་འདི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་འཁྲུངས་ས་ལ་དེ་མཆོད་རྟེན་ཅིག་བཞེངས་འདུག་ཨ། འདི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་འཁྲུངས་ས་རེད་ཅེས་གསུངས་འདུག་ཨ་ནི་བོད་ལ་མ་འཁྲུངས་པའི་སྔོན་ལ་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐྱེ་བ་སྔ་མ་དེ་ཚོ་ལ་ཨ་ནི་ག་འདྲས་ག་འདྲས་འཁྲུངས་ཤག་ཟེར་ན་ཡང་དེའི་སྐོར་ལ་དེ་གསུང་གི་འདུག་ར། ཨ་ནི་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་རྗེ་བཙུན་སྒྲོལ་མ་ནང་བཞིན་བུད་མེད་རང་གི་ལུས་རྟེན་བཞེས་བྱས། བུད་མེད་རང་གི་ལུས་རྟེན་སྟེང་ལ་ཨ་ནི་བསྟན་པ་དང་འགྲོ་དོན་ཐེངས་མ་མང་པོ་བསྐྱངས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡང་ཨ་ནི་བོད་ལ་སྐུ་མ་འཁྲུངས་པའི་སྔོན་ལ་ཁོང་གིས་ལྷ་མོ་དབྱངས་ཅན་མ་གི་སྐྱེ་བ་བཞེས་བྱས་འགྲོ་དོན་བསྐྱངས་བསྡད་པ་དང་། དེ་གི་སྔོན་ལ་ཡང་བུད་མེད་རང་གི་ལུས་རྟེན་ལུས་བླངས་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དུ་དགེ་སློང་མ་ཅིག་གི་ཨ་ནི་སྐྱེ་བ་བཞེས་མྱོང་པ། ཨ་ནི་ད་ག་ནང་བཞིན་དེ་གི་སྔོན་ལ་ཡང་བུད་མེད་ཀྱི་ལུས་རྟེན་ལ་དག་པའི་ཞིང་ཁམས་ལ་སྐྱེ་བ་བླངས་པ་དང་། ཨ་ནི་དེ་གི་སྔོན་ལ་ཡང་ད་བུ་མོ་ཅིག་གི་ཚུལ་དུ་ལ་ཡང་ཆོས་ཀྱི་ཉམས་ལེན་སྒྲུབ་བསྡད་པ་དེ་འདྲ་ཅིག་རེད་ཤག་ཨ་ནི་ནམ་རྒྱུན་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་ལྷ་མོ་དབྱངས་ཅན་མ་དང་རྡོ་རྗེ་ཕག་མོ་གི་གསུང་གི་སྤྲུལ་པ་ལ་ཡང་དུས་ངོས་འཛིན་གནང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རིམ་པས་ཀྱིས་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་བཙུན་མོ་ཆགས། ད་དེ་ལོ་རྒྱུས་ཆ་ཚང་དེ་ཞུ་མི་དགོས་ཆེ་ར། ད་ལྟ་ད་གང་ལྟར་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་བཙུན་མོ་ཆགས། ཨ་ནི་དེ་གི་རྗེས་ལ་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱིས་གུ་རུ་རིན་པོ་ཆེ་གི་དྲུང་ནས་གསང་སྔགས་ཀྱི་ཆོས་ཞུ་བའི་གི་ཡོན་དུ། ཨ་ནི་ད་རྒྱལ་པོ་ལ་ཡོད་རྒྱུ་གི་ད་ག་རེ་ཟེར་ནོར་ལོངས་སྤྱོད་རྩ་ཆེ་ཤོས་སོ་སོའི་རྒྱལ་སྲིད་རེད། སོ་སོ་གི་ད་ནོར་བུ་རིན་ཆེན་ག་རེ་ཡོད་པ་དེ་ད་གུ་རུ་རིན་པོ་ཆེ་ལ་ཡ་ཆོས་ཞུ་བའི་གི་ཡོན་ལ་ཕུལ་དུས། ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་ཡང་ཨ་ནི་གུ་རུ་རིན་པོ་ཆེ་གི་མཁའ་འགྲོའམ་གསང་ཡུམ་གྱི་ཚུལ་དུ་ཡ་འདུག་ཕུལ་ནས་ཨ་ནི་གུ་རུ་རིན་པོ་ཆེ་གི་གསང་ཡུམ་ཆགས་པ་རེད། ཨ་ནི་སྤྱིར་བཏང་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གུ་རུ་རིན་པོ་ཆེ་གི་གསང་ཡུམ་ཐོག་མར་ཆགས་དུས་དགུང་ལོ་ཞེ་དྲག་གི་ཆུང་ཆུང་རེད། ད་ཡིག་ཆ་མང་ཆེ་བ་ལྟར་དུ་བྱས་པ་ཡིན་ན་དེ་དུས་དགུང་ལོ་16་འདྲ་བོ་ཞིག་ཆགས་བསྡད་ཡོད་ས་རེད། དེ་ནས་གུ་རུ་རིན་པོ་ཆེ་གི་གསང་ཡུམ་ཆགས་པ་དང་དུས་མཉམ་དུ་གུ་རུ་རིན་པོ་ཆེ་གི་ཞལ་སློབ་ཡང་ཆགས་པ་རེད་བ། གུ་རུ་རིན་པོ་ཆེ་གི་སློབ་མ་རྗེས་འབྲང་ཆགས་པའི་མི་ཚད་དེ་འདྲ་ལོ་རྒྱུས་ལ་བལྟས་ཡོང་དུས། སྤྱིར་བཏང་ནས་གུ་རུ་རིན་པོ་ཆེ་ལ་ད་བོད་ནས་སློབ་མ་དང་དེ་འདྲ་མང་པོ་བྱུང་ཡོད་ར། ཡིན་ནའི་དེ་ཚོ་ཚང་མའི་ནང་ལོགས་ནས་ཅིག་སྐལ་བ་བཟང་ཤོས་ཀྱི་ཞལ་སློབ་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རང་ཆགས་བསྡད་ཡོད་བསམ་གྱི་འདུག་ཅིག་གསང་ཡུམ་ཆགས་པ་ནས་བྱས་ནས་གུ་རུ་རིན་པོ་ཆེ་དང་ལྷན་དུ་ཨ་ནི་བོད་ཀྱི་གནས་དབེན་པ་རི་ཁྲོད་མང་པོ་ཅིག་ལ་ཕེབས། གུ་རུ་རིན་པོ་ཆེ་ལ་ཞབས་ཏོག་ཞུས། ཨ་ནི་གུ་རུ་རིན་པོ་ཆེ་གི་དྲུང་ནས་ཐེག་ཆེན་གསང་སྔགས་ཀྱི་ཆོས་གདམས་ངག་ག་རེ་ཞུ་ཡ་ཡོད་པ་དེ་ཚོ་ཚང་མ་ཞུས་ནས། ཨ་ནི་གུ་རུ་རིན་པོ་ཆེ་གི་ལམ་སྟོན་དང་དེ་འདྲའི་གི་འོག་ལ་ཉམས་སུ་ལེན། མཚམས་ལ་བཞུགས། དེ་འདྲ་ཡིན་དུས་ག་ལ་ཅིག་གུ་རུ་རིན་པོ་ཆེ་དང་མཉམ་དུ་དུས་ཡུན་རིང་ཤོས་བཞུགས་ཡ་དང་ཆོས་མང་ཤོས་ཞུ་ཡ་གི་སྐལ་བ་དང་གོ་སྐབས་རག་ཡ་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་རག་ཡོད་རེད་བསམ་གྱི་འདུག་ནི་གུ་རུ་རིན་པོ་ཆེ་ལ་བོད་ནས་ཡིན་པའི་སློབ་མ་སྐད་གྲགས་ཆེ་ཤོས་རྗེ་འབངས་25་ཟེར་བྱས་ཡིན་པ། རྗེ་འབངས་ཟེར་བྱས་དེ་ག་ལ་ད་རྒྱལ་པོ་དང་ཁོང་གི་བློན་པོ་ཁོང་གི་རྗེས་འབྲང་གི་མི་ད་ཁྱོན་བསྡོམས་25་ཟེར་བྱས། སློབ་མ་སྐད་གྲགས་ཆེ་ཤོས་25་བྱུང་བ་རེད། དེ་ཚོའི་ནང་ལོགས་ལ་ཡང་ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཚུད་བསྡད་ཡོད་རེད། ནམ་རྒྱུན་ནས་ཅིག་ལྡེབས་རིས་སྒང་ལ་ཚུར་མཇལ་ཡོང་དུས་རྗེ་འབངས་25་གི་ནང་ལོགས་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་མཇལ་ཡོད་རེད། ཨ་ནི་རྗེ་འབངས་25་རེ་རེ་ལ་ཡང་སོ་སོ་གི་ད་ག་རེ་ཟེར་ཐུན་མོང་མ་ཡིན་པའི་རྫུ་འཕྲུལ་རེ་རེ་དྲངས་ཡོད་ཟེར། དེ་ཚོའི་ནང་ལོགས་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ཐུན་མོང་མ་ཡིན་པའི་རྫུ་འཕྲུལ་ག་རེ་དྲངས་ཀྱི་ཡོད་ཟེར་ན། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་བལ་ཡུལ་ལ་ཕེབས་དུས། ཨ་ནི་ལུང་པ་ཅིག་ལ་ཡང་དམག་ཤོར་བྱས། ཕོ་གསར་གཞོན་གཞོན་ཅིག་གྲོངས་འདུག་ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་མཉམ་དུ་ལ་ཡང་ཁོང་ཚོ་ཐུག་དུས་ཕ་མ་གཉིས་ཀྱིས་ཁོ་རང་ཚོ་གི་བུ་དེ་ལ་འཐམ་བྱས། བུ་གྲོངས་རྒྱུ་དེ་ལ་འཐམ་བྱས་ངུ་བསྡད་ཡོད་ཟེར་བ། ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་དཔེ་སྙིང་རྗེ་སྐྱེས་བྱས། ཨ་ནི་བུ་ཤི་རྒྱུ་དེ་གསོན་བཅུག་པ་རེད་ཟེར་སྐོར། འདི་ཡིན་དུས་ག་ལ་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ཐུན་མོང་མ་ཡིན་པའི་རྫུ་འཕྲུལ་དེ་དྲངས་དུས་ར། རྗེ་འབངས་25་ནང་ལོགས་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ཐུན་མོང་མ་ཡིན་པའི་རྫུ་འཕྲུལ་ག་རེ་བསྟན་ཡོད་ཟེར་ན། ཨ་ནི་མི་གྲོངས་རྒྱུ་ཅིག་ཡ་གསོན་བཅུག་པ་རེད་ཟེར་དེ་འདྲའི་གསུང་སྲོལ་ཅིག་འདུག་དེ་ཡིན་དུས་ག་ལ་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་བཙུན་མོ་བྱས། གུ་རུ་རིན་པོ་ཆེ་གི་གསང་ཡུམ་བྱས། གུ་རུ་རིན་པོ་ཆེ་གི་ཞལ་སློབ་བྱས། ད་ག་ནང་བཞིན་དུ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་བོད་ཀྱི་ལོ་རྒྱུས་སྟེང་གི་བོད་པའི་བུད་མེད་ཅིག་གྲུབ་པ་ཐོབ་ནས་རྣལ་འབྱོར་མ་དང་གྲུབ་ཐོབ་མ་བྱུང་བ་ད་ཕལ་ཆེར་ཐོག་མ་ཆགས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ཁོང་གིས་ཆོས་ཀྱི་དོན་དུ་ཡང་དཀའ་བ་སྤྱད་སྟངས། སྒོམ་གྱི་ཉམས་ལེན་བྱེད་སྟངས། ཨ་ནི་གུ་རུ་རིན་པོ་ཆེ་གི་དྲུང་ནས་ཆོས་ཞུ་བའི་གི་རིམ་པ་དེ་ཚོ་བྱས་ཡོང་དུས་ཡང་དཔེ་མི་སྲིད་པའི་ངོ་མཚར་ཅན་དེ་འདྲ་ཅིག་ཆགས་བསྡད་ཤག་ཁོང་དང་པོ་ནས་བྱས་ད་གུ་རུ་རིན་པོ་ཆེ་གི་དྲུང་ནས་འདུལ་བ། མདོ་སྡེ། མངོན་པ་ཚང་མ་ཞུས། དེ་ནས་ཐེག་པ་ཆེན་པོ་གསང་སྔགས་ཀྱི་ཆོས་ཞུས། དབང་དེ་ཚོ་རིམ་པ་ཞུ་སྟངས་དེ་ཚོ་དཔེ་ཞིབ་ཚགས་པོ་ཞིག་ཡོང་གི་རེད། དེ་ཙམ་དུ་མ་ཟད་ཅིག་ཡི་དམ་གྱི་ཉམས་ལེན་ག་རེ་བྱས་པ་ཡིན་ནའི་ཡི་དམ་གྱི་ཞལ་ཡང་དང་ཡང་དུ་མཇལ་བ་དང་། རྡོ་རྗེ་ཕག་མོ་དང་ག་རེ་ཟ། ཕུར་པ་དང་དབྱངས་ཅན་མ་དང་ཚེ་དཔག་མེད་དང་ཡི་དམ་གྱི་ཉམས་ལེན་ག་རེ་བྱས་པ་ཡིན་ནའི་དེ་གི་ཞལ་ཡང་དང་ཡང་དུ་གཟིགས་པ་དང་། དེ་ནས་ཅིག་ཉམས་ལེན་གྱི་སྟོབས་ཀྱིས་རྫུ་འཕྲུལ་འདྲ་མི་འདྲ་ཐོབ་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད། མི་བརྗེད་པའི་གཟུངས་ཀྱི་དངོས་གྲུབ་འདྲ་བོ་དང་། དེ་ནས་ཅིག་བྲག་དང་རྡོ་གི་སྟེང་ལ་ཞབས་རྗེས་དང་ཕྱག་རྗེས་བཞག་ནུས་པ། ཞབས་རྗེས་རྗེས་ཤིག་ལ། རྗེས་ནས་འདུག་པ། ཕྱག་རྗེས་གཉིས་རྗེས་ནས་འདུག་པ་ལ། དེ་ཨ་ནི་ཕྱག་རྗེས་གཅིག་དགུང་ལོ་25། གཅིག་དགུང་ལོ། ཨ་ནི་རྡོ་དང་བྲག་ལ་གཟུགས་པོ་མ་ཐོགས་ནས་འགྲོ་ཐུབ་པའི་ལ་སོགས་པའི་གི་དེ་འདྲས་ཀྱི་རྫུ་འཕྲུལ་ཡ་མཚན་ཅན་དེ་འདྲ་མང་པོ་ཅིག་ཐོབ་བསྡད་པ་ཡང་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་ད་ཆོས་ཀྱི་ཉམས་ལེན་དེ་ཚོ་ཚེ་གཅིག་ལུས་གཅིག་ལ་མཐར་ཕྱིན་བྱས། ཨ་ནི་དགོངས་པ་རྫོགས་འགྲོ་དུས་ག་ལ་ཡང་འཇའ་ལུས་གྲུབ་བྱས་དགོངས་པ་རྫོགས་པ་རེད་ཟེར་བར། ད་ཆོས་ཀྱི་དངོས་གྲུབ་མཆོག་ཏུ་གྱུར་པ་དེ་འཇའ་ལུས་གྲུབ་པ་རེད། ཨ་ནི་ཁོང་གི་དགོངས་པ་རྫོགས་ས་དེ་བོད་ཀྱི་ཟ་ཕུ་བྲག་ལ་ཡང་ཟ་ཕུ་གི་བྲག་ཕུག་གི་ནང་ལོགས་ལ་དགོངས་པ་རྫོགས་འགྲོ་དུས། ཨ་ནི་དབུ་སྐྲ་དང་སེན་མོ་ཚེམས་དེ་ཚོ་ལྷག་པ་མ་གཏོགས་གཟུགས་པོ་ཆ་ཚང་ལོག་དེ་དཔེ་འཇའ་ལུས་གྲུབ་བྱས་འཇའ་ལུས་ལ་ཡང་ཐིམ་བྱས་དགོངས་པ་རྫོགས་པ་རེད་ཟེར་གྱི་ཡོད་རེད། དེ་ནས་རྣམ་པ་ཚོས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་མཛད་རྣམ་མཇལ་བ་ཡིན་ན། མང་པོ་ཅིག་གི་ནང་ལོགས་ལ་ཡང་ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་ཡང་ཆེ་བསྟོད་གནང་བྱས། གཏེར་མ་བྱུང་སྲས་ཡུམ་བྱས་བྱས་དེ་འདྲ་གི་མཚན་དུ་བསྟོད་བསྔགས་གནང་ཡོད་རེད། འདི་ག་རེ་རེད་ཞུ་བ་ཡིན་ན། ཡང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་མཛད་རྗེས་གལ་ཆེན་པོའི་ནང་ལོགས་ནས་ད་མཛད་རྗེས་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གུ་རུ་རིན་པོ་ཆེ་བོད་ནས་ཕེབས་ཚར་བའི་གི་རྗེས་ལ་གུ་རུ་རིན་པོ་ཆེ་གི་གདམས་ངག་དང་ཆོས་ཡོངས་སུ་རྫོགས་པ་ཚུར་བཀའ་བསྡུ་མཛད་བྱས་ཡིག་ཐོག་ལ་ཕབ། ཨ་ནི་མ་འོངས་པའི་རྗེས་འབྲང་དེ་ཚོ་གི་ཆེད་དུ་གཏེར་ལ་སྦས་ཀྱི་འགན་གཙོ་བོ་འཁྱེར་མཁན་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཆགས་པ་རེད། ཅིག་ཨིན་ཇི་སྐད་དུ་མ་སོང་ནས་སེ་ཀེ་རི་ཊ་རི། གུ་རུ་རིན་པོ་ཆེ་གི་དྲུང་ཡིག་འདྲ་བོ་ཆགས་པ་རེད། དམིགས་བསལ་གྱི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་འདི་གི་འགན་འཁྱེར་གྱི་རྒྱུ་མཚན་ག་རེ་ཆགས་ཡོད་རེད་ཟེར་བྱས་རྣམ་པ་ཚོར་དྲན་པ་ཡིན་ན། འདི་གི་རྒྱབ་ལྗོངས་ལ་ཡང་ལོ་རྒྱུས་སྙན་པོ་ཅིག་བཤད་འདུག་གཅིག་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་ལྷ་མོ་དབྱངས་ཅན་མ་གི་སྤྲུལ་པ་ལ་ཡང་ངོས་འཛིན་གནང་གི་ཡོད་རེད་རོ། ད་གསུང་གི་འཕྲིན་ལས་དང་འབྲེལ་བ་ཡོད་པ་བྱས། ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རང་གི་མཛད་རྣམ་མཇལ་ཡོང་དུས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ད་གུ་རུ་རིན་པོ་ཆེ་མཇལ་ཚར་ཟེར་རེད། ཁོང་ད་གུ་རུ་རིན་པོ་ཆེ་གི་དྲུང་ནས་ཆོས་ཞུས་ཉམས་ལེན་བྱས་ཡ་འགོ་བཙུགས་དེ་འདྲ་བྱེད་དུས་ནས་ཁོ་རང་ཨ་ནི་རང་བཞིན་གྱིས་ཅིག་ལྷ་མོ་དབྱངས་ཅན་མ་གི་ཞལ་མངོན་སུམ་དུ་མཇལ་དགོས་རེད་ཟེར་གོ། ལྷ་མོ་དབྱངས་ཅན་མ་གི་ཞལ་གཟིགས་མངོན་སུམ་དུ་བྱུང་བྱས། ཨ་ནི་དེ་ཉིན་མོ་ནས་བྱས་ནས་ཁོང་ལ་དམིགས་བསལ་གྱི་ནུས་པ་ག་འདྲ་ཅིག་སླེབས་པ་རེད་ཟེར་ན། མི་བརྗེད་པའི་གཟུངས་ཀྱི་དངོས་གྲུབ་ཐོབ་པ་རེད་ཟེར་གྱི་འདུག་མི་བརྗེད་པའི་གཟུངས་ཀྱི་དངོས་གྲུབ་ཟེར་ན་ག་རེ་རེད་ཟེར་ན། ང་ཚོ་ཆོས་ག་རེ་ཐོས་པ་ཡིན་ནའི་དེ་རྩ་བ་ཉིད་ནས་དྲན་པ་བརྗེད་མེད་པ། དྲན་པ་ལ་ཡང་ཞེ་པོ་ཅིག་བརྟན་པོ་ཉར་ཐུབ་པའི་གི་ནུས་པ་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་ག་ལ་གུ་རུ་རིན་པོ་ཆེ་བོད་ནས་ཕེབས་ཚར་བའི་གི་རྗེས་ལ་ད་ཁོང་གིས་ཆོས་དེ་ཚོ་ཡིག་ཐོག་ལ་ཕབ་ཡ་དང་གཏེར་མ་ལ་སྦས་ཀྱི་འགན་གཙོ་བོ་འདྲ་བོ་བཞེས་མཁན་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཆགས་པ་རེད་ཟེར་གོ། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་རྒྱུས་ལ་ཡང་བལྟས་པ་ཡིན་ནའི་ཀུན་དགའ་བོ་དེ་ཡང་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་པ་རེད། ཁོང་ཡང་མི་བརྗེད་པའི་གཟུངས་ཀྱི་དངོས་གྲུབ་ཐོབ་པ་རེད་བ། མི་བརྗེད་པའི་གཟུངས་ཀྱི་དངོས་གྲུབ་ཟེར་ན་ད་གོང་དུ་ཞུས་ཟིན་པ་ནང་བཞིན་ཆོས་ག་རེ་གོ་བ་ཡིན་ནའི་དེ་དྲན་པ་ལ་ཉར་ཐུབ་ཀྱི་ཡོད་ས་རེད། སྒྲ་སྒྱུར་བྱས་པ་ནང་བཞིན། དེ་ཡིན་དུས་ག་ལ་དཔེ་ད་རྗེས་ལ་ཀུན་དགའ་བོ་མེད་ས་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་སྐོར་གསུང་ཆོག་ཡ་ཡོད་མ་རེད་གསུང་གི་འདུག་ཆོས་གསུང་ས་ཚང་མ་ལ་ཡང་ཀུན་དགའ་བོ་ངེས་པར་དུ་ཡོད་དགོས་ཀྱི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་དུ་ད་རྗེས་ལ་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་འགྲོ་དུས་ཡང་ཆོས་ཚང་མ་བཀའ་བསྡུ་གནང་དེ་གི་སྣེ་ཁྲིད་མཁན་འདྲ་བོ་དེ་ཡང་ཀུན་དགའ་བོ་ཆགས་པ་རེད་ཟེར་གོ། དེ་ཡིན་དུས་ད་བོད་ལ་ཆ་མཚོན་པ་ཡིན་ན་གུ་རུ་རིན་པོ་ཆེ་དེ་སངས་རྒྱས་གཉིས་པ་ལྟ་བུ་ཆགས་བསྡད་ཡོད་ན། བོད་ཀྱི་ཀུན་དགའ་བོ་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ད་གཏེར་མ་བྱུང་སའི་གི་ཨ་མ། གཏེར་མ་གི་བདག་པོ། ད་ལྟའི་ཆ་ལ་ང་ཚོ་ད་གཏེར་མ་གལ་ཆེ་ཡ་ཆེ་ཡ་ཚང་མ་ལོ་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་བརྟེན་བསྡད་པ་འདྲ་བོ་ཆགས་བསྡད་ཡོད་ས་རེད། བཀའ་ཐང་སྡེ་ལྔ། བཀའ་ཐང་ཟངས་གླིང་མ་ལ་སོགས་པའི་གི་ད་གཏེར་མ་གལ་ཆེ་ཡ་ཆེ་ཡ་དེ་ཚོ་ཚང་མ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་བརྟེན་ནས་ད་ལྟ་ང་ཚོ་མཇལ་ཡོད་བསྡད་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྙིང་མའི་ཆོས་འབྱུང་ནང་ལོགས་ལ་ཡང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཅིག་གཏེར་མ་གལ་ཆེ་ཡ་གལ་ཆེ་ཡ་ཚང་མ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་བརྟེན་བསྡད་ཡོད་རེད་རོ། ཁོང་གི་ད་གཏེར་མ་དེ་ཚོ་གི་འབྱུང་ཁུངས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཉམས་ལེན་གྱི་བརྒྱུད་པ་མང་པོ་ཅིག་གི་ནང་ལོགས་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ད་བླ་བརྒྱུད་ནང་ལོགས་ནས་བླ་མ་གལ་ཆེ་བ་གཙོ་ཆེ་བ་འདྲ་བོ་ཆགས་བསྡད་ཡོད་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་བརྟེན་པའི་ཉམས་ལེན་མང་པོ་ཅིག་ཡོད་རེད། བླ་མའི་རྣལ་འབྱོར་ཡོད་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གི་ཐུན་མོང་མ་ཡིན་པའི་གསུང་ངག་ཡོད་རེད། དེ་འདི་ག་ལ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། ཁོང་དཔེ་མི་སྲིད་པའི་སྙིང་སྟོབས་ཆེན་པོ་ཅིག་བྱུང་ཤག་སྙིང་སྟོབས་ཅན་གྱི་སྐྱེས་མ་རང་རེད་ཤག་ཁོང་གིས་ཆོས་ཀྱི་ཉམས་ལེན་བྱས། རི་ཁྲོད་གནས་དབེན་པ་རི་ཁྲོད་དེ་ཚོ་ལ་ཕེབས་དུས་མང་ཆེ་བ་ཁེར་རྐྱང་ལ་ཕེབས་འདུག་ཨ་ནི་བོད་རེད། འབྲུག་རེད། བལ་ཡུལ་རེད། ཡར་མར་དཔེ་མང་པོ་ཕེབས་ཤག་ཁོང་གི་མཛད་རྣམ་ནང་ལོགས་ལ་ཡ་ཚིག་དེ་འདྲ་ཞིག་གསུང་གི་འདུག་ཁོ་རང་རང་གིས། བདག་གིས་བྱིན་གྱིས་མ་བརླབས་པའི། ས་ཁོད་ཉི་མ་ཙམ་ཡང་མེད། ཨེ་འདས་མ་འོངས་རིམ་གྱིས་བཏུལ། དེ་ལྟར་གཏེར་རེ་སྦྱིན་པ་རུང་། དེ་ལྟར་གནས་ཕྲན་བསམ་ཡས་སུ། རྡོ་ལ་ཆག་ཆག་རྗེས་ཀྱིས་གང་། ཞེས་བྱས། དེ་འདྲ་ཞིག་གསུང་གི་འདུག་ར། ངེད་ཀྱིས་བོད་ཀྱི་ས་ཆ་བྱིན་གྱིས་མ་བརླབས་པ། ང་བོད་ལ་ཕེབས་མ་མྱོང་རྒྱུ་གི་ས་ཆ་འདི་ག་ཞིག་ཡང་མེད། རྙིང་པ་ཙམ་ཡང་མེད། བདེན་པ་རེད་འདུག་མི་འདུག་ཁྱེད་རང་ཚོ་རྗེས་མ་ལྟོས་དང་། ས་ཆ་རེ་རེ་ནས་ངེད་ཀྱི་གཏེར་མ་རེ་རེ་ཐོན་གྱི་འདུག་དང་མི་འདུག་བོད་ཀྱི་ས་ཆ་གང་ས་གང་ནས་ངེད་ཀྱི་ཞབས་རྗེས་དང་ཕྱག་རྗེས་ཐོན་གྱི་འདུག་དང་མི་འདུག་ཁྱེད་རང་ཚོས་ལྟོས་དང་ཧ་གོ་ཡོང་གི་རེད་ཟེར་ཞིག་དེ་འདྲ་ཞིག་གསུངས་འདུག་བོད་རེད། ཧི་མ་ལ་ཡའི་རི་རྒྱུད་ཡར་མར་དཔེ་མང་པོ་ཕེབས་ཤག་ཁོང་ཁེར་རྐྱང་ལ་ཡ་རོ། མཚམས་ལ་བཞུགས་དུས་སྒང་ལ་ཡང་རོགས་པ་མེད། ཁོ་རང་ཁེར་རྐྱང་ལ་ཨེ་འདྲ་ཕེབས། མཚམས་ལ་བཞུགས། དཀའ་བ་སྤྱད། དཔེ་མི་སྲིད་པའི་སྙིང་སྟོབས་ཅན་ཞིག་བྱུང་ཤག་ད་ག་ནང་བཞིན་ཁོང་ཁེར་རྐྱང་ལ་ཕེབས་དུས་ད་ཁོང་གི་སྐུ་ཚེ་མཛད་རྣམ་ནང་ལོགས་ལ་ཡང་ཡིད་སྐྱོ་ཡས་ཀྱི་གནས་ཚུལ་དེ་འདྲ་ཐོན་གྱི་འདུག་ར། ད་ཁོང་ཡར་མར་ཁེར་རྐྱང་ལ་ཕེབས་དུས་ཐེངས་མ་གཉིས་ཨ་ནི་ཕོ་གསར་མི་ལྔ་རེ་བདུན་རེ་ཅིག་གིས་ཁོང་ལ་བཙན་གཡེམ་བཏང་རྒྱུ་གི་གནས་ཚུལ་ཐོན་གྱི་འདུག་ར། ད་དུང་ཡང་ཁོང་གིས་སེམས་ཤུགས་མ་ཆག་པ་བྱས་བཙན་གཡེམ་བཏང་མཁན་དེ་ཚོ་ལ་ཡང་ཨ་ནི་བསླབ་བྱ་བརྒྱབ་དེ་འདྲ་བྱས་པ་ལ་བརྟེན་ནས་བཙན་གཡེམ་བཏང་མཁན་དེ་ཚོ་ཡང་ཨ་ནི་རྗེས་མ་ཆོས་ལ་ཞུགས་དེ་འདྲ་བྱས་ཀྱི་དེ་འདྲ་བྱུང་རྒྱུ་གི་གནས་ཚུལ་ཐོན་གྱི་ཡོད་རེད། ད་ཕྱོགས་གཅིག་ནས་བལྟས་ཡོང་དུས་ད་ཁོང་ག་སོ་རེད། ཆོས་པ་ཅིག་གི་ཉམས་ལེན་གྱི་ག་སོ་རེད། ད་ནུས་པ་བསྟན་གྱི་ཡོད་རེད་བ། ཕྱོགས་གཞན་དག་ནས་བལྟས་ཡོང་དུས་དཔེ་མི་སྲིད་པའི་སེམས་པ་སྐྱོ་བོ་རེད་བ། ད་དུས་རབས་བརྒྱད་པ་ནས་བྱས་ནས་ད་ལྟ་བར་དུ་ལྟ་ཡོང་དུས། ཨ་ནི་བུད་མེད་ཀྱི་ད་ཆོས་འཇིག་རྟེན་གང་གི་ཐོག་ནས་ཅིག་ལས་ཀ་ལས་ཡོང་དུས་ག་ལ་ཨ་ནི་ཅིག་སོ་སོ་ལ་རང་དབང་སྐྱེས་པ་ཕོ་ནང་བཞིན་རང་དབང་མེད་བསྡད་པ་རེད་བ། དཔེ་མི་སྲིད་པའི་ད་སེམས་པ་སྐྱོ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ང་ཚོ་ད་དེང་དུས་ཀྱི་ཐ་སྙད་བེད་སྤྱོད་བཏང་བྱས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ལོ་རྒྱུས་ལ་ཡང་ཕྱིར་བལྟས་ཅིག་བྱས་པ་ཡིན་ན་ཨ་ནི་ཁོང་ལ་དུས་རབས་བརྒྱད་པའི་ནང་གི་བུ་མོ་solo travelers བྱས་བྱས་བརྗོད་ཆོག་གི་རེད། ད་ག་ནང་བཞིན་rape survivor བྱས་བྱས་ཡང་བརྗོད་ཆོག་གི་རེད་བསམ་གྱི་འདུག་དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐུ་ཚེ་གི་རིང་ལ་ཡང་གནད་དོན་གལ་ཆེ་བ་ག་རེ་བྱུང་གི་འདུག་ཟེར་བ་ཡིན་ན། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་རིང་ལ་བོན་པོ་དང་ནང་ཆོས་གཉིས་ཀྱི་ནང་པ་གཉིས་ཀྱི་བར་དུ་ལ་རྩོད་པ་ཤོར་རྒྱུ་གི་སྐོར་ཅིག་ཟེར་གྱི་འདུག་ད་དེ་ཡིག་ཆ་ཚང་མ་ལ་མ་རེད། ཡིག་ཆ་ཁ་ཤས་ཁ་ཤས་ནང་ཟེར་གྱི་འདུག་ར། ཨ་ནི་རྩོད་པ་ཤོར་དུས་ག་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་རྒྱལ་པོའི་ཕོ་བྲང་ལ་ར་རྒྱལ་པོ་དང་བློན་པོ་དང་ཚང་མའི་མདུན་ལ་ཡ་བོན་པོ་དང་མཉམ་དུ་རྩོད་པ་རྒྱག་དུས་འདི་ལ་ཆ་ཤས་ལེན། མོ་རང་དང་མཉམ་དུ་རྩོད་པ་རྩོད་དུས་ག་ལ་རྩོད་པ་རྩོད་པ་མ་ཟད། ཕ་རོལ་པོའི་ཕྱོགས་ད་བོན་པོ་དེ་ཚོ་ཕམ་བཅུག་ནས་ཨ་ནི་ད་བོན་པོ་དེ་ཚོ་ད་བུ་མོ་གཅིག་གི་བརླ་ཁ་ཐུག་མི་འདུག་བྱས་བྱས་དེ་འདྲའི་གི་སྐོར་ཡང་ཐོན་གྱི་འདུག་ར། དེ་ཡིན་དུས་ག་ལ་ད་སྤྱིར་བཏང་ནས་སྤྱི་ཚོགས་རྙིང་པའི་ནང་ལོགས་ལ་ཡ་བུ་མོ་ཟེར་མཁན་འདི་ལ་ལྟ་བ་དཔེ་སྦུག་སུ་དོག་པོ་ཡོད་ར། བུ་མོ་ཟེར་ན་ད་ནང་ལ་ཅིག་ནང་ལ་འཛུལ་བྱས་ནང་ཁྱོ་ག་ལ་ཁ་ལག་བཟོས་སྤུ་གུ་ལྟ་ཡ་མ་ཤེས། གཞན་ཅིག་ཆོས་སྲིད་གཉིས་ཀྱི་ཐོག་ནས་ཅིག་མཛད་རྗེས་རྒྱས་ད་ཨ་ཅང་ཅང་རེད་བ། ཡིན་པ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་མཛད་རྣམ་ལྟ་ཡོང་དུས། སྤྱི་ཚོགས་རྙིང་པའི་ནང་གི་ཅིག་བུ་མོ་ལ་ལྟ་སྟངས་འདི་དང་རྦད་ཁོ་རང་ལྡོག་ཕྱོགས་ཆགས་བསྡད་ཡོད། ཆོས་སྲིད་གཉིས་ཀྱི་སྡིངས་ཆའི་སྟེང་ལ་འབུར་དུ་བཏོན་པ་མཛད་རྗེས་ཅན་སྙིང་སྟོབས་ཅན་འདི་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་དཔེ་མི་སྲིད་པའི་དམིགས་བསལ་བ་དེ་འདྲ་ཆགས་བསྡད་ཡོད་རེད། དེའི་དུས་ག་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་བྱེད་དུས་བོད་ཀྱི་ལོ་རྒྱུས་སྟེང་གི་བུད་མེད་མཛད་རྗེས་ཅན་སྔ་ཤོས་དང་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་བཙུན་མོ། གུ་རུ་རིན་པོ་ཆེ་གི་གསང་ཡུམ། གུ་རུ་རིན་པོ་ཆེ་གི་ཞལ་སློབ། གྲུབ་ཐོབ་མ། རྣལ་འབྱོར་མ། མཁའ་འགྲོ་མ། ཨ་ནི་རྡོ་རྗེ་ཕག་མོ་དང་ལྷ་མོ་དབྱངས་ཅན་མ་གི་སྤྲུལ་པ། གུ་རུ་རིན་པོ་ཆེ་གི་ཆོས་ཀྱི་བདག་པོ་རྒྱག་མཁན། མ་འོངས་པའི་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་བུད་མེད་ཆོས་པ་ཁྲི་ཕྲག་མང་པོ་གི་མིག་དཔེ་ལྟ་ས། བླ་མ་སངས་རྒྱས་མཁའ་འགྲོ་ཡི་དམ་ཆ་ཚང་ཡིན་བསྡད་པ། བོད་དང་བལ་ཡུལ། འབྲུག་ཧི་མ་ལ་ཡའི་རི་རྒྱུད་ཀྱི་གནས་མང་པོ་ཅིག་དང་འབྲེལ་བ་ཡོད་བསྡད་པ། བོད་ཀྱི་རྩོམ་རིག་ནང་ལ་བུད་མེད་ཅིག་ལ་གཞི་བཞག་བྱས་རྣམ་ཐར་གྱི་ཡིག་ཆ་མང་ཤོས་མཇལ་ཡོད་པ། ལྡེབས་རིས་དང་ཐང་ག་སྐུ་འདྲའི་ནང་གི་ཆ་ཤས་གལ་ཆེན་པོ་ཅིག་ཡིན་བསྡད་པ། དེ་རིང་མཐའ་མ་དེ་ལ་ས་སྐྱོང་དབང་མོ་མཁའ་འགྲོ་ཚེ་དབྱངས་ལགས་ཀྱིས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐོར་ལ་གསུངས་པ་ཅིག་རྣམ་པ་ཚོ་ལ་ཞུ་སྙིང་བྲོ་སོང་། As you know, there is a lot of meaning in Yeshe Tsogyal. I'm sure many of you have heard stories about her or have read books about her. I grew up listening to stories of Yeshe Tsogyal from my grandmother and my mother. So since I was very young, her life has inspired me. I would always try to be like her, the way she gained accomplishment, her selfless devotion to Guru Rinpoche, and the loving kindness and compassion that she had for other living beings. As unique aspect of the Rigpa lineage is that we have strong lineage of women practitioners. For many generations, women in my family have practiced Yeshe Tsogyal and have attained realization. My grandmother was a very highly realized practitioner. She had many practices, but her main practice was Yeshe Tsogyal. My mother practices Yeshe Tsogyal, and the same goes for me and my sisters. And I feel fortunate to have this strong connection. དེ་རིང་འདུག་བྱས་བྱས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ངོ་སྤྲོད་སྙིང་བསྡུས་དང་འབྲེལ་བྱས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་གལ་གནད་ཐོག་ལ་རྣམ་པ་ཚོ་ལ་ཞུས་ཟིན་པ་བྱས། ཨ་ནི་བརྙན་ཐུང་གཞུག་མའི་ནང་ལོགས་ལ་ཡང་ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ལོ་རྒྱུས་དང་འབྲེལ་བའི་ཡིག་ཆ་ཁག་གི་ངོ་སྤྲོད་སྐོར་ལ་ཞུ་ཡ་ཡིན། བརྙན་ཐུང་གཞུག་མའི་ནང་ལ་མཇལ་ཡོང་། རྣམ་པ་ཚོ་ཐུགས་རྗེ་གནང་།